ཡ་ད། ལྷན་རྒྱས་ཚང་མ་ལོ་ལ་ཡ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དེ་རིང་ང་ཚོ་ཁ་སང་སྒྲ་ཡི་སྐྱེ་མཆེད་ཟེར་དེ་གི་མཇུག་མ། ཨ་ནི་དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་ཟེར་གསུམ་ལྷག་བསྡད་ཡོད་ཙང་། ད་དེ་རིང་འདི་གསུམ་འདི་མཉམ་དུ་ཞུ་ཡས་ཀྱི་འབད་བརྩོན་འདི་བྱེད་ཀྱི་ཡིན། འོ་ད་འདི་ཞུ་རྒྱུ་བྱས། དེ་རིང་ང་ཚོ་འདི་ཞུ་ཡ་བྱས། ད་ང་ཚོ་དྲི་ཡི་སྐྱེ་མཆེད་ཟེར་ཞིག་འདུག་ཨོ། དྲི་ཡི་སྐྱེ་མཆེད། ད་ང་ཚོ་ཁ་སང་ང་ཚོ་སྒྲ་ཡི་སྐྱེ་མཆེད་ཟེར་འདི་ཞུས་ཟིན་པ་རེད། ད་དེ་རིང་དྲི་ཡི་སྐྱེ་མཆེད་ནི་མར་ཞུ་ཡ་ཡིན། ད་དྲི་ཡི་སྐྱེ་མཆེད་ཟེར་དེ་ཞུ་ཡ་གི་འབད་བརྩོན་བྱེད་ཀྱིན་འདུག་ད་དྲི་ཡི་སྐྱེ་མཆེད་ཟེར་དེ་ནམ་རྒྱུན་ནང་ཆོས་ཀྱི་ནང་ལ་དྲི་ཟེར་ན་ག་འདྲ་ཅིག་ལབ་པ། དྲི་མ་ཟེར་དེ་ག་འདྲ་ཅིག་ལ་ཞུ་བ་ཟེར་ན། དྲི་ཟེར་ཡའི་གོ་དོན་འདི་སྣ་ཤེས་ཀྱི་མྱོང་བྱ་ཟེར་བ། སྣ་ཤེས་ཀྱི་མྱོང་བྱ་ལབ་ན། སྣ་ཟེར་དེ་སྣ་ཁུག་གི་སྣ་དེ་རེད། ས་ན་བཏགས་སྣ་བྲིས་འདུག་ས་ན་བཏགས་སྣ་ཟེར་དེ་སྣ་ཁུག་གི་སྣ་བྱས། ར་ན་བཏགས་རྣ་ཟེར་ན་ཨམ་ཅོག་ཟེར་བ་རེད་བ། ས་ན་བཏགས་སྣ་དེ་སྣ་ཁུག་བྱས། སྣ་ཤེས་ཀྱི་མྱོང་བྱ་ཟེར་ན་སྣ་ཁུག་གི་ཤེས་པ་གིས་ད་མྱོང་ཐུབ་ཡ། སྣ་ཁུག་གི་ཤེས་པ་གིས་ད་ཤེས་ཐུབ་ཡ་གི་ད་གཟུགས་ཅན་གྱི་ཆོས་ཅིག་ལ་ཨ་ནི་དྲི་ལབ་པ། ད་དྲི་ཟེར་གོ་དོན་དེ་རེད་ཞུ་ཡ་ཡིན། ད་དྲི་དེ་ལ་ཡ་དབྱེ་བ་འདྲ་བོ་ཕྱེ་བ་ཡིན་ན་གཉིས་ཡོང་གི་འདུག་ཨ། ག་རེ་ཟེར་ན་ལྷན་སྐྱེས་ཀྱི་དྲི། ཞར་བྱུང་གི་དྲི་ཟེར་གཉིས་ཡོང་གི་ཡོད་རེད། ད་ལྷན་སྐྱེས་ཀྱི་དྲི་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། ལྷན་སྐྱེས་ཀྱི་དྲི་ཟེར་ན་ང་ཚོའི་མིས་བཟོས་བཞག་རྒྱུ་དེ་ནི་མ་ཡིན་པ། རང་བྱུང་གི་ཁམས་ལ་ཟེར་བ་ན་རེད། ད་རང་བྱུང་ཡིན་བསྡད་པ་གཅིག་ལ་ལྷན་སྐྱེས་ཀྱི་དྲི་ཟེར་གྱི་ཡོད་རེད། ད་དབྱིན་ཇིའི་ཚིག་བེད་སྤྱོད་བཏང་བ་ཡིན་ན་རེད། ད་natural smell། ལྷན་སྐྱེས་ཀྱི་དྲི་ཟེར་བ། ཞར་བྱུང་གི་དྲི་ལབ་ན་ཨ་ནི་artificial smell། ཡང་མིན་ན་fabricated smell ལབ་འོ་ན། ད་དེ་འདྲའི་འདྲ་བོ་ཅིག་ཞུ་དགོས་མེད་འགྲོ། ད་གང་ལྟར་དེ་འདྲའི་ཅིག་ལ་ཞུ་དགོས་པ་རེད་བ། བྱས་ཙང་ཞར་བྱུང་ཟེར་ན་མི་གིས་བྱ་ར་བྱས་ནས་ཨ་ནི་མར་བཟོས་བཞག་རྒྱུ། མིས་བཟོས་ནས་ཨ་ནི་བཟོས་བཞག་རྒྱུ་གི་ད་དྲི་མ་དེ་ལ་ཞར་བྱུང་གི་དྲི་ལབ་ཀྱི་ཡོད། ད་དོན་དག་རྡོག་རྡོག་འདྲ་ཞུས་ན་དེ་འདྲའི་འདྲ་བོ་ཅིག་རེད་ཞུ། ལྷན་སྐྱེས་ཀྱི་དྲི་དང་ཞར་བྱུང་གི་དྲི་གཉིས་བྱས། ད་འོ་ན་ལྷན་སྐྱེས་ཀྱི་དྲི་ཟེར་ན་ག་རེ། དྲི་ཟེར་ཡ་དེ་ལ་ཕར་དབྱེ་བ་འདྲ་བོ་ཕྱེ་ན། ཁོ་རང་གི་ནང་ཚན་ལ་ཕར་དབྱེ་བ་འདྲ་བོ་ཕྱེ་ན། ལྷན་སྐྱེས་ཀྱི་དྲི་དེ་ལ་ཡང་ཞིམ་པའི་དྲི་དང་མི་ཞིམ་པའི་དྲི་ཟེར་ན་གཉིས་ཡོང་གི་འདུག་ལྷན་སྐྱེས་ཀྱི་དྲི་དེ་ལ་ཡང་དྲི་མ་ཞིམ་པོ་ཡོད་མཁན་ཅིག་དང་དྲི་མ་ཞིམ་པོ་མེད་མཁན་ཅིག་གཉིས་ཡོང་གི་རེད། ད་ཞིམ་པོ་ཟེར་ཡ་དེ། ད་ཞིམ་པའི་དྲི་དེ་ག་འདྲ་བཞག་པ་རེད། ལྷན་སྐྱེས་ཀྱི་དྲི་ཡིན་པ་ཅིག་ལ། ཨ་ནི་དྲི་མ་ཞིམ་པོ་ཡིན་མཁན་དེ་ག་རེ། ཞིམ་པའི་དྲི་དེ་ག་རེ། ཙན་དན་གྱི་དྲི་ཟེར་ལབ་ན། ཙན་དན་གྱི་དྲི་མ་དེ་ནམ་རྒྱུན་ཞིམ་པོ་བརྩི་གི་ཡོད་རེད། ཨ་ནི་ཁོ་ལྷན་སྐྱེས་ཀྱི་དྲི་ཡང་ཆགས་ཀྱི་ཡོད་རེད་ད། ལྷན་སྐྱེས་ཀྱི་དྲི་ཟེར་ན་མིས་བཟོས་བཞག་རྒྱུ་མ་ཡིན་པ། ཁོ་སྐྱེ་དུས་ནས་ཁོ་བྱུང་བཞག་རྒྱུ་ཅིག་རེད་བ། འོ་དེ་འདྲ་ཡིན་ཙང་རང་བྱུང་ཆགས་བསྡད་ཡོད་རེད། བྱས་ཙང་ལྷན་སྐྱེས་ཀྱི་དྲི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་ལྷན་སྐྱེས་ཀྱི་དྲི་ཡི་ནང་ནས་ཞིམ་པའི་དྲི་དེ་ཙན་དན་གྱི་དྲི་ལྟ་བུ་བཞག་ད་མི་ཞིམ་པའི་དྲི་དེ་ག་རེ་རེད་ལབ་ན། ཨ་ནི་ལྷན་སྐྱེས་ཀྱི་དྲི་ནང་ལ་མི་ཞིམ་པའི་དྲི་དེ་དུག་ཤིང་གི་དྲི་མ་ལྟ་བུ། ད་དུག་ཤིང་ཡོད་ར། དུག་ཤིང་དེ་འདྲའི་གི་ད་དྲི་མ་ངན་པ་དེ་ཚོ་ག་རེ། ཨ་ནི་ལྷན་སྐྱེས་ཀྱི་དྲི་ཡིན་པ་གང་ཞིག་ལ། དྲི་མ་ཞིམ་པོ་མེད་བསྡད་པ་དེ་མི་ཞིམ་པའི་དྲི་ཆགས་འགྲོ་གི་རེད། འོ་ད་དེ་རེད། ད་ད་ག་ནང་བཞིན་ཞར་བྱུང་གི་དྲི་དེ་ལ་ཡང་ལྷན་སྐྱེས་ཀྱི་དྲི་ཙམ་མ་ཡིན་པར་ཞར་བྱུང་གི་དྲི་ལ་ཡང་ཕར་དབྱེ་བ་འདྲ་བོ་བྱས་ན་གཉིས་ཡོང་གི་རེད་ད། ཞིམ་པའི་དྲི་དང་མ་ཞིམ་པའི་དྲི་གཉིས་ཀ་ཡོང་གི་རེད་བ། ད་ཞིམ་པའི་དྲི་དེ་ཞར་བྱུང་གི་དྲི་ཡིན་པ་གང་ཞིག་ལ་ཞིམ་པའི་དྲི་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་སྤོས་ཀྱི་དྲི་ལྟ་བུ། ང་རང་ཚོ་ནམ་རྒྱུན་སྤོས་ཕུལ་ཡས་ཀྱི་དྲི་མ་དེ། སྤོས་ཟེར་ཡས་ཀྱི་དྲི་དེ་ག་རེ། ཞར་བྱུང་རེད་བ། བཟོས་བཞག་རྒྱུ་རེད་བ། སྦྱོར་རྟ་བྱས་བཞག་རྒྱུ་རེད་བ། མིས་སྦྱོར་རྟ་བྱས་ནས་ཨ་ནི་བཟོས་བཞག་རྒྱུ་གི་ད་དྲི་མ་ཅིག་ཡིན་པ་ཡིན་ཙང་། ཨ་ནི་ཞར་བྱུང་གི་དྲི་ཆགས་ཀྱི་ཡོད་རེད། ཞར་བྱུང་གི་དྲི་ཡི་ནང་ནས་དྲི་ཞིམ་པོ་དེ་ཆགས་འགྲོ་གི་ཡོད་རེད་ཅེས་ཞུ་ཡ་ཡིན། ད་དྲི་ཞིམ་པོ་རེད་བ། སྤོས་ཀྱི་དྲི་དེ་དེ་འདྲ་རེད་བ། ད་དྲི་མི་ཞིམ་པ་དེ། ཞར་བྱུང་གི་དྲིའི་ནང་ནས་ཞིམ་པོ་མེད་པ་དེ་ག་རེ་ལབ་ན། རྫས་སྦྱོར་ངན་པའི་དྲི། ད་ང་ཚོ་དེ་རིང་སང་ཉིན་རྫས་སྦྱོར་འདྲ་མི་འདྲ་བྱེད། ད་ཨིན་ཇིའི་ཚིག་ལ་ཞུས་ན་chemical ཟེར་བ། chemical སྤྲེལ་སྤྲེལ་མང་པོ་བཏང་ན་ནི་དྲི་མ་ངན་པ་ཤུགས་ཁ་གི་བ། འོ་ད་དེ་ཚོ་དེ་རྫས་སྦྱོར་ངན་པའི་དྲི་ཆགས་འགྲོ་རེད། ད་རྫས་སྦྱོར་ངན་པའི་དྲི་དེ་ག་རེ་རེད། དྲི་མི་ཞིམ་པ་ཡིན་པ་གང་ཞིག་ལ་ཞར་བྱུང་གི་དྲི། ད་ཁོ་དང་པོ་ནས་ཡོད་བསྡད་པ་མ་ཡིན་པ། མིས་བཟོས་བཞག་རྒྱུ་ཅིག་རེད་བ། འོ་དེ་འདྲ་ཡིན་ཙང་ཨ་ནི་ཞར་བྱུང་གི་དྲི་ཟེར་བྱས་ནས། འོ་ད་དེ་འདྲ་གསུངས་པ་རེད་ཞུ་ཡ་ཡིན། འོ་ད་དྲི་ཡི་སྐྱེ་མཆེད་ཀྱི་ད་ག་ལ་བ་རེད། ད་འགྲེལ་བཤད་འདྲ་བོ་དེ་དེ་འདྲ་ཅིག་མ་གཏོགས། སྤྱིར་བཏང་ནས་ཡང་དྲིའི་སྐྱེ་མཆེད་དེ་ལ་ཡང་ཞིམ་པ་དང་མི་ཞིམ་པ། ཞིམ་པ་དང་མི་ཞིམ་པ་གཉིས་ཀ་མཉམ་པ་ཡིན་པ་དང་། མི་མཉམ་པ་ཡིན་པ་དང་། ད་དེ་འདྲའི་ཡང་འགྲེལ་བཤད་མང་པོ་ཅིག་ཡོད་རེད། ད་དེ་གའི་ཚང་མ་ཞུ་མི་དགོས་ཅིག་གོ་བདེ་པོ་འདྲ་ཞུ་ན་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ང་ཚོ་བཞི་པ་རོ་ཡི་སྐྱེ་མཆེད། ད་གསུམ་པ་དྲི་ཡི་སྐྱེ་མཆེད་ཚར་སོང་། གཟུགས་སྒྲ་དྲི། གཟུགས་ཀྱི་སྐྱེ་མཆེད་སྒྲ་ཡི་སྐྱེ་མཆེད་དྲི་ཡི་སྐྱེ་མཆེད། ད་རོ་ཡི་སྐྱེ་མཆེད་ཀྱི་ད་མཚན་ཉིད་ལ་གོ་དོན་ནི་ག་རེ་ལབ་ན་ལྕེ་ཤེས་ཀྱི་མྱོང་བྱ། ད་ལྕེ་ཤེས་ཀྱི་མྱོང་བྱ་ང་རང་ཚོ་ལྕེ་ཡི་ཤེས་པ་ཡོད་ར། ལྕེ་ལས་ཀྱི་ཤེས་པ་གིས་ཨ་ནི་མྱོང་ཐུབ་ཡས་ཀྱི་གཟུགས་ཅིག་ལ་ཨ་ནི་རོ་ཟེར་ལབ་ཀྱི་རེད། ད་རོ་ཡི་སྐྱེ་མཆེད་ཟེར་ན་འདྲ། ད་རོ་ཟེར་ན་དོན་དག་དེ་ད། འོ་འདིར་ད་རོ་ཟེར་གི་ར། ཨིན་ཇི་གི་ཚིག་ལ་ཊེ་སི་ཟེར་དེ་རོ། རོ་ཟེར་དེ་རེད། ད་རོ་འདི་ལ་ཡ་ཨ་ནི་དབྱེ་བ་འདྲ་བོ་ཕྱེ་བ་ཡིན་ན་ག་ཚོད་ཡོད་རེད་ཟེར་ན། ནང་ཆོས་ཀྱི་ནང་ལ་འདི་གསུངས་ཡོད། མངར་བ་དང་སྐྱུར་བ། ཁ་བ་དང་བསྐ་བ། ཚ་བ་དང་ལན་ཚ་བ་ཟེར་ནས་མི་འདྲ་བ་དྲུག་གསུངས་འདུག་མངར་བ་ཟེར་ན་མངར་མོ་རེད་བ། སྐྱུར་བ་ཟེར་དེ་སྐྱུར་མོ་བྱས། ཨ་ནི་ཁ་བ་ཟེར་ན་ཁག་ཏི་ལབ་དེ་ནམ་རྒྱུན། ད་བསྐ་བ་ཟེར་དེ་བྲོ་བ་དེ་ངས་ཞེ་དྲག་ཞེ་དྲག་ཧ་གོ་མེད། དྲང་པོ་ཤོད། བསྐ་བ་ཟེར་དེ་ནི་ཚ་བ་ལབ་ནི་སི་པན་གྱི་བྲོ་བ་དེ་ཚ་བོ་ར། ཁ་ཚ་བོ་ཟེར་བ་ར། ལན་ཚ་བ་ཟེར་ན་ཚ་བོ་ཟེར་བ་ར། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དཔེ་འདྲ་བོ་ཅིག་རེ་རེ་ནས་ཞུ་བ་ཡིན་ན། མངར་བ་ཟེར་དེ་དཔེ་འདི་ག་རེ་བུ་རམ་གྱི་རོ་ལྟ་བུ། ང་ཚོ་དེ་རིང་སང་ཉིན་བྱི་རིལ་ཟེར་བ་ར། བུ་རམ་བྱི་རིལ་གྱི་རོ་འདྲ་བོ་འདི་ག་རེ་མངར་མོ་ཆགས་ཀྱི་ཡོད་རེད། ཨ་ནི་སྐྱུར་བའི་གི་ད་རོ་ཡི་དཔེ་འདྲ་བོ་བྱས་ན་སྐྱུ་རུ་ར་ཡི་རོ་ལྟ་བུ། ད་ཤིང་ཏོག་ཤིང་གི་འབྲས་བུ་ནང་ཤིང་ཏོག་སྐྱུ་རུ་ར་ཟེར་རྒྱུ་ར། འོ་འདི་གི་རོ་འདི་ག་རེ་སྐྱུར་མོ་ཆགས་རེད་ད། ད་ཁག་ཏི་ཟེར་དེ། ཁག་ཏི་དེ་སྨན་ཏིག་ཏའི་རོ་ལྟ་བུ། སྨན་ཏིག་ཏ་ཟེར་རྒྱུ་ར། སྨན་ཏིག་ཏའི་གི་རོ་དེ་ག་རེ་ཁག་ཏི། ནམ་རྒྱུན་ང་ཚོས་ཡང་ཁག་ཏི་ཟ་ཡ་གི་ཚལ་ཅོ་དེའི་རོ་དེ་ཁག་ཏི་ར་ཁ་བ་ཆགས་ཀྱི་རེད་ད། ཁྱེད་སོ། འོ་དེ་རེད། ད་དེ་ནས་བསྐ་བ་ཟེར། བསྐ་བ་དེ་ཨ་རུ་ར་ཡི་རོ་དང་བ་རུ་ར་ཡི་རོ་ལྟ་བུ་རེད་ཟེར་གསུངས་བཞག་ད་དཔེ་ཆ་ནང་ད་ཨ་རུ་ར་ཡི་རོ་དེ་ག་འདྲ་ཡིན་ན་བ་རུ་ར་ཡི་རོ་ག་འདྲ་ཡིན་ན་ངས་ཤེས་ཀྱི་མེད། འོ་ད་དེ་རེད། དེ་ནས་ཚ་བ་ཟེར། ཚ་བ་དེ་སི་པན་གྱི་རོ་ཟེར། ད་རོ་ང་ཚོ་ནམ་རྒྱུན་སི་པན་ཟ་བསྡད་མཁན་ཚོ་ཧ་གོ་ར། ཁ་ཚ་བོ་ར། ད་མང་ཆེ་ད་འདི་ལ་དགའ་བོ་ཞུ་འདུག་རོ་འདི་ལ་སི་པན་གྱི་རོ་འདི་ཞུ་ཟ་མཁན་མང་པོ་རོ། ད་འདི་དཔེ་དགའ་བོ་འདུག་དམིགས་བསལ་གྱི་ད་ཨེ་ཤི་ཡ་མི་རིགས་དང་ནི་ཨེ་ཤི་ཡ་མི་རིགས་ནང་ནས་རྒྱ་གར་གྱི་མི་རིགས་འདི་ཚོ་ནི་སི་པན་གྱི་རོ་འདི་ད་ཞེ་པོ་ཅིག་བེད་སྤྱོད་བཏང་གི་རེད་བ། ནམ་རྒྱུན་མང་པོ་ཅིག་ཟ་བསྡད་ཡ་ཆགས་ཀྱི་ཡོད་རེད། ད་དེ་ནས་ལན་ཚ་བ། ལན་ཚ་བ་དེ་རྒྱ་མཚོའི་ཆུའི་རོ་ལྟ་བུ། ད་དེ་དངོས་གནས་དྲང་གནས་རེད་ད། རྒྱ་མཚོའི་ཆུ་དེ་ད་ཚ་ཁུ་ཚ་ཁུ་རེད་དོ། ད་དེ་ད་ལོ་དེ་བ་ཅིག་ལ་ང་གཞི་ནས་ད་ལོ་ལ་ཟླ་ཉིན་རེད་བ། ཟླ་ཉིན་ལོ་ང་དེ་བ་ཨིན་ཌོ་ནེ་ཤི་ཡ་དེ་བ་ཅིག་ཕྱིན་ཡིན་པ། ཨ་ནི་དེ་རྒྱ་མཚོའི་ཆུ་ནང་མར་ཅིག་འཛུལ་འདུག་ཆུའི་རྒྱ་མཚོའི་ནང་ལ་མར་ཅིག་འཛུལ་བཞག་ཡིན་པ། མཆོང་རྒྱག་རྒྱག་ནས་མར་ཅིག་འཛུལ་བཞག་དུས་ཨ་ནི་མ་གིའི་ཁ་ནང་ཆུ་ཤོར་དུས་ད་དེ་མིད་པ་ཞུ་ནག་དུས་ཁོ་ཚ་པོ་ཤུགས་ཆེན་པོ་ཞུ་རེད་དོ། འོ་ད་འདི་རེད་ཤག་རྒྱ་མཚོའི་ཆུ་རོ་དེ་དངོས་གནས་དྲང་གནས་ལན་ཚ་བ་རང་རེད་ཤག་ད་དེ་འདྲས་ཅིག་རེད་ཤག་ཞུ་ཡ་ཡིན། ཡ། ད་འདི་དཔེ་ག་ལབ་རེད། དཔེ་མཚོན་འདྲ་བོ་ཞུ་བ་ན་ད་འདི་འདྲ་འདྲ་བོ་བྱས། ད་འདི་བྱས། ད་རོ་འདི་གས་འདི་ནི་ནམ་རྒྱུན་རོ་ཟེར་ཡ་དེ་ལ་གྲངས་ཀ་བརྒྱབ་དུས་ཙམ་པ་ལ། རོ་ལ་ཡ་རྩི་སྟངས་འདྲ་བོ་ཅིག་མི་འདྲ་བ་མང་པོ་ཡོང་གི་འདུག་ད་རོ་འདི་ལ་ད་ལྟ་ངས་དྲུག་བཤད་རོགས། ཡང་ཁ་ཤས་ཁ་ཤས་རོ་འདི་ལ་36་བརྩི་མཁན་ཅིག་ཡོད་རེད། རོ་36་བརྩི་མཁན་ཅིག་མེད་ན་ག་འདྲ་བརྩི་དགོས་རེད་ཟེར་ན། རོ་མངར་བ། སྐྱུར་བ། ཁ་བ། བསྐ་བ། ཚ་བ། ལན་ཚ་བ། འདི་དྲུག་འདི་གཞི་བཞག་ནས། འདི་དྲུག་འདི་གཞི་བཞག་འདི་དྲུག་འདི་གཞི་བཞག་ནས། ར། ད་མངར་བ་འདི་ལ་མངར་བའི་མངར་བ། མངར་བའི་སྐྱུར་བ། མངར་བའི་ཁ་བ། མངར་བའི་བསྐ་བ། མངར་བའི་ཚ་བ། མངར་བའི་ལན་ཚ་བ་ཟེར་ནས་མངར་བ་འདི་ལ་དྲུག་དེ་ནས་སྐྱུར་བའི་མངར་བ། སྐྱུར་བའི་གི་ནི་སྐྱུར་བ། སྐྱུར་བའི་ཁ་བ། སྐྱུར་བའི་བསྐ་བ། སྐྱུར་བའི་ཚ་བ། སྐྱུར་བའི་ལན་ཚ་བ་ཟེར་འདུག་བྱས་ནས། དྲུག་དྲུག་བརྩིས་ནས་ད་དྲུག་འདི་འདྲའི་དྲུག་རེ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 ་ལ་དྲུག་དྲུག་དྲུག་བརྩི་འོང་དུས་ཙམ་པ་ལ། ཨ་ནི་རེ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 ་ལ་འོང་གོ་ལ་གསུམ་གསུམ་གསུམ་བརྩི་འོང་དུས་ཙམ་པ་ལ། ད་འདུག་བྱས་ནས་དྲུག་འདི་ལ་36་ཟེར་ཆགས་འགྲོ་ཡ་ཡིན། འོ་དེ་འདྲ་བྱས་ནས་ཡོང་ཡོད་ས་རེད་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་རེད། དེ་ལྟ་དེ་ཁ་པར་ཅིག་ཡོང་གི་ད། ཁ་པར་དེ་བསད་བཞག་ན་མ་རེད། འོ་འདིར་ད་དྲུག་འདི་ལ་དྲུག་དྲུག་བྱེད་དུས་ཙམ་པ་ལ་36་ཆགས་འགྲོ་ར། དྲུག་དྲུག་36་བྱས། འོ་འདིར་ད་འདི་རེ་རེ་ལ་དྲུག་དྲུག་བྱས་འོང་ར། མངར་བའི་མངར་བ། མངར་བའི་སྐྱུར་བ། མངར་བའི་ཁ་བ་བྱས། སྐྱུར་བའི་མངར་བ། སྐྱུར་བའི་སྐྱུར་བ། སྐྱུར་བའི་ཁ་བ། སྐྱུར་བའི་བསྐ་བ་ཟེར་འདུག་སེ་མར་བརྩི་འོང་དུས་ཙམ་པ་ལ་ད་དྲུག་དྲུག་ལ་36་ཆགས་ར། ད་རོ་ཁ་ཤས་ལ་ཡ་ཨ་ནི་རོ་འདི་ལ་ཡ་108་བརྩི་མཁན་ཡོད། ད་རོ་108། ད་རོ་108་བརྩི་མཁན་ཡིན་པ་ཆ་བཞག་ཡིན་ད་དཔེ་རྒྱས་པོ་ཞུ་རོགས། བརྩི་འོང་དུས་ཙམ་པ་ལ་ད་གིན་འདི་36་ཅིག་ཡོད་པ་རེད་བ། 36་འདི་ལ་ཡ་ཨ་ནི་ཕར་ དུམ་བུ་གསུམ་གསུམ་36་རེ་རེ་ལ་ཡ་གསུམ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 ་བྱས་ཡོང་བ་རེད། དཔེར་ན་སྔར་བས་སྔར་བ་འདི་ལ་ཡ་ནི་གསུམ་བརྩི་ཡོང་བ་རེད། སྔར་བས་སྔར་བ་ལ་གསུམ་ག་འདྲ་བརྩི་དགོས་རེད་ལབ་ན། ལྕེ་ལ་ཕན་པ། ད་ང་ཚོ་རོ་ཁ་ཤས་ཁ་ལག་ཁ་ཤས་ཀྱི་བྲོ་བ་ཨ་ནི་ང་ཚོའི་ལྕེ་ལེ་ལ་གནོད་མཁན་གྱི་ད་རོ་དེ་འདྲ་ཡོད་ས་ར། འོ་དེ་འདྲའི་ཆ་ནས་མ་ཡིན་པ་ལྕེ་ཤེས་ལ་ཕན་པའི་ལྕེ་ལ་ཕན་པའི་ཆ་ནས་རོ་བརྩི་སྟངས་གཅིག་བྱས། གཅིག་བྱས། སྔར་བས་སྔར་བ་ནང་ལོགས་ལ་ལྕེ་ཤེས་ལ་ཕན་པ་བྱས། ད་ག་ནང་བཞིན་ལྕེ་ལ་ཕན་པ་མ་ཟད་ཨ་ནི་ཁ་མར་བཞུར་དགོས་ར། ཁ་ནས་མར་ཟ་བྱས་མ་གིར་བཞུར་དགོས་ར། བཞུར་ནས་ལུས་ལ་བདེ་པོ་ཡོང་ཡས་ཀྱི། ད་ལུས་ཤེས་ལ་བདེ་པོ་ཟེར་ན་འདྲ། ད་ལུས་ལ་བདེ་པོ་ཡོང་ཡས་ཀྱི་རོ་དེ། ཨ་ནི་ལྕེ་ལ་ཕན་པ་མ་ཟད་ལུས་ལ་ཕན་པ། འོ་ད་དེ་འདྲའི་ཅིག་ཆ་ནས་ཨ་ནི་སྔར་བས་སྔར་བ་ནང་ལོགས་ལ། ཁ་ཤས་ཡང་ལྕེ་ལ་བྲོ་བ་ཆེན་པོ་ཡོད་ན་ཡང་ལུས་ལ་གནོད་དེ་ངན་དེ་འདྲའི། ལྕེ་ལ་ཕན་ཐོགས་ཆེན་པོ་ཡོད་ན་ཡང་ལུས་ལ་དེ་ཙམ་ཕན་པ་མེད་པ་དེ་འདྲ་ཡོང་གི་ཡོད་ཟེར་བ། ད་ལྕེ་ལ་ཕན་ཐོགས་ཡོད་པ་མ་ཟད་ལུས་ལ་ཨ་ནི་ཕན་ཐོགས་ཡོད་བསྡད་པ། ལུས་ལ་ཡང་ད་ཏག་ཏག་བདེ་པོ་ཅིག་བཞུར་བདེ་པོ་དང་དེ་འདྲ་ཡོད་བསྡད་པ་དེ་འདྲའི་གི་རོ་ཅིག་ཡོད་ཟེར་བ། ད་དེ་འདྲའི་ཅིག་བརྩི་དགོས་རེད། ད་དེ་བྱས་ཨ་ནི་མཐའ་མ་དེ་ལ་ཡང་ལུས་ལ་ཅིག་ཕན་ཐོགས་ཡོད་པ་མ་ཟད་ཡང་སེམས་ནང་ལ་ཡང་ཅིག་ཕན་ཐོགས་ཟེར་ན་ད་སེམས་ལ་བདེ་སྐྱིད། ལུས་སེམས་གཉིས་ཀ་ལ་ཡང་བདེ་སྐྱིད་སྤྲད་ཐུབ་ཡ་གི་ད་རོ། འོ་འདུག་ཟེར་ན་སྔར་བས་སྔར་བ་ལ་དུམ་བུ་གསུམ་བྱས། གསུམ་36་རེ་རེ་བརྩི་དགོས་རེད། ད་སྔར་བས་སྔར་བ། སྔར་བས་སྐྱུར་བ། སྔར་བས་ཁ་བ་རེ་རེ་ལ་ཡང་གསུམ་གསུམ་བྱས་ནས་སྔར་བས་སྔར་བ་དེ་ལ་ལྕེ་ལ་ཕན་པ་གཅིག་བྱས། ཨ་ནི་ལྕེ་ལ་ཕན་པ་མ་ཟད་ལུས་ལ་ཕན་པ་གཅིག་བྱས། ལུས་ལ་ཕན་པ་མ་ཟད་ལུས་སེམས་གཉིས་ཀ་ལ་ཕན་པ་ཞིག་འདུག་བྱས་ནས་གསུམ་བརྩི་འོང་དུས་ཙམ་པ་ལ་36་རེ་རེ་ལ་ཡང་གསུམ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 ་བརྩི་དུས་ཙམ་པ་ལ་ཨ་ནི་108་ཟེར་ཆགས་འགྲོ་བ་རེད་ད། 108་ཡོང་སྟངས་འདྲ་བོ་འདི། འདི་འདྲའི་འདྲ་བོ་ཅིག་ཡིན་ས་རེད་ཞུ། ད་རོ་འདི་ལ་ཡོང་སྟངས་འདྲ་བོ་འདི་རེད། ད་རོ་ཟེར་ཡ་འདི་གི་རོ་ཡི་སྐྱེ་མཆེད་འདི་གི་ད་རྒྱུ་ཆ་འདྲ་བོ་ཅིག་ཡོད་ར། ཁ་སོ། ཡ། ད་ངས་འདི་ནང་ལ། ད་ཨ་ལས་རོ་108་དེ་གཅིག་པོ་ཅིག་བྲིས་འདུག་ད་ང་ཚོ་རོ་སྐོར་ལ་ཚར་བ་བྱས། ད་རེག་བྱའི་སྐྱེ་མཆེད་ཡིན་ད། རེག་བྱའི་སྐྱེ་མཆེད་སྐོར་ལ་ཞུ་ཡ་བྱས། ཨ་ཡ། ད་རེག་བྱའི་སྐྱེ་མཆེད་འདི་ལ་ཡ། རེག་བྱ་འདི་ལ་ལུས་ཤེས་ཀྱི་མྱོང་བྱ་རེད་བ། རེག་བྱ་ཟེར་ན་ག་ཟེར་བ་རེད། ང་ཚོའི་ལུས་ཀྱི་ཤེས་པ། ལུས་ཀྱི་ཤེས་པ། ལུས་ཀྱིས་མྱོང་ཐུབ་ཡ་འདི་ལ་རེག་བྱ་ཟེར་བ་རེད་བ། ད་རོ་ང་ཚོ་ཊཆ་ཟེར་ན་རེག་བྱ་ཟེར་གི་རེད་བ། དབྱིན་ཇིའི་ཚིག་ལ་ཊཆ་ཟེར། དེ་ལུས་ཀྱིས་མྱོང་ཡ་ཆགས་ཀྱི་རེད་བ། ལག་པས་མྱོང་གི་ཡིན་ན་འདྲ་འདུག་གཟུགས་པོས་མྱོང་གི་ཡིན་ན་འདྲ་འདུག་ག་རེ་ཡིན་ན་དེ་རེག་བྱ་ཆགས་རེད་བ། ད་རེག་བྱ་གི་ལུས་ཤེས་ཀྱི་མྱོང་རེག་བྱ་ལ་ཕར་དབྱེ་བ་ཕྱེ་ན་འབྱུང་བ་བརྒྱུད་པའི་རེག་བྱ་དང་འབྱུང་འགྱུར་གྱི་རེག་བྱ་ཟེར་གཉིས་ཕྱེ་བ། འབྱུང་བ་བརྒྱུད་པ་འབྱུང་བ། ད་ཡིན་ནའི་འབྱུང་བ་བརྒྱུད་པའི་རེག་བྱ་དང་འབྱུང་འགྱུར་གྱི་རེག་བྱ་ཟེར་དབྱེ་བ་ཕྱེ་ཁ་ཕྱེ་རེད་མ་གཏོགས། འབྱུང་འགྱུར་གྱི་རེག་བྱ་ཡིན་ན་འབྱུང་བ་བརྒྱུད་པའི་རེག་བྱ་ཡིན་པས་ཕར་ཁྱབ་དགོས་རེད་ད། ཚང་མ་འབྱུང་བ་ལ་བརྟེན་ནས་བྱུང་བཞག་རྒྱུ་གི་རེག་བྱ་ཡིན་དགོས་རེད་བ། འབྱུང་འགྱུར་ཡིན་ཚེ་ཚང་མ་འབྱུང་བ་ཡིན་དགོས་རེད། འབྱུང་བ་ལ་བརྟེན་ནས་བྱུང་བཞག་རྒྱུ་ཡིན་དགོས་རེད། འབྱུང་བ་ལ་བརྟེན་ནས་བྱུང་བཞག་རྒྱུ་གི་རེག་བྱ་ཡིན་པ་ཡིན་ན་ཨ་ནི་འབྱུང་བར་བརྒྱུད་པའི་རེག་བྱ་ཡིན་པས་ཁྱབ་དགོས་རེད་བ། ད་དེ་ཁྱབ་དགོས་ཡོད་རེད། ཡིན་པ་ཡིན་ན་འབྱུང་བ་ཚུར་མང་པོ་འདུས་ནས་ཨ་ནི་ཡང་རེག་བྱ་ཁྱད་པར་ཅན་ཅིག་ལ་ཨ་ནི་འབྱུང་འགྱུར་གྱི་རེག་བྱ་ཟེར་ནས་མིང་དེ་བཏགས་པ་རེད་མ་གཏོགས། ཞེས་འབྱུང་འགྱུར་གྱི་རེག་བྱ་ཡིན་ན་འབྱུང་བ་བརྒྱུད་པའི་རེག་བྱ་ཡིན་པས་ཕར་ཁྱབ་དགོས་ངེས་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་འབྱུང་བ་བརྒྱུད་པའི་རེག་བྱ་ཟེར་ཡ་དེ་ལ་ཕར་ནམ་རྒྱུན་དབྱེ་བ་ཕྱེ་དུས་ས་ཆུ་མེ་རླུང་འབྱུང་བ་བཞི་དེ་ལ་རེག་བྱ་དེ་ལ་བྱུང་ས་དེ་ཨ་ནི་ག་ལ་རེད། འབྱུང་བ་བཞི་ལ་བརྟེན་བྱུང་ཡོད་ས། ས་ཡི་རེག་བྱ། ཆུ་ཡི་རེག་བྱ། མེ་ཡི་རེག་བྱ། རླུང་གི་རེག་བྱ་ཟེར་དགོས་རེད་བ། འོ་ད་དེ་འདྲ་འདྲ། ད་ས་ཆུ་མེ་རླུང་བཞི་དེ་ལ་ནམ་རྒྱུན་ནང་ཆོས་ཀྱི་ས་ཡི་མཚན་ཉིད་ཟེར་ས་ཞིང་ཐེག་པ་ལབ་ཀྱི་ཡོད་ར། ས་ཡི་མཚན་ཉིད་དེ་ག་རེ། སྲ་ཞིང་འཐས་པ། ས་ར་ད་ས་ཟེར་དུས་ཙམ་པ་མཁྲེགས་པོ་ཟེར་བ་རེད། སྲ་ཞིང་འཐས་པ་ཟེར་ཏེ་མཁྲེགས་པོ་ཡིན་བསྡད་པ་ཟེར་བ་རེད། ས་ཟེར་མཚན་ཉིད། ཨ་ནི་ཆུ་ཡི་མཚན་ཉིད་འདི་ད་བརླན་ཞིང་གཤེར་བ་ཟེར་ཡོད་རེད། ནང་ཆོས་ཀྱི་ནང་ལ་བརླན་པ་ཡིན་མཁན་གཤེར་བའི་ཆ་ཡིན་མཁན། གཤེར་བའི་ཆ་ཟེར་དེ་རེད་མ་དེ། ད་དེ་ནས་མེ་ཡི་མཚན་ཉིད་ག་རེ་ན་ཚ་ཞིང་སྲེག་པ། འོ་ད་མེ་ཡི་མཚན་ཉིད་བྱས། རླུང་གི་མཚན་ཉིད་ག་རེ་ཡང་ཞིང་གཡོ་བ་ཟེར་བ་རེད། ཡང་པོ་ཡིན་བསྡད་པ་གཡོ་བ་ཡིན་བསྡད་པ་དེ་རླུང་གི་མཚན་ཉིད་འདུག་སེ་བྱས་ནས་བཞག་དགོས་རེད་ཅེས་ཞུ་ཡ་ཡིན། འོ་ད་དེ་འདྲ་ད་འབྱུང་འགྱུར་གྱི་རེག་བྱ་སྐོར་ལ་བཤད་པ་ཡིན་ན་འབྱུང་འགྱུར་གྱི་རེག་བྱ་འདི་ལ་ཡ། དང་པོ་འབྱུང་འགྱུར་གྱི་རེག་བྱ་གི་དབྱེ་བ་འདྲ་བོ་བྱས་ན་འཇམ་པའི་རེག་བྱ། རྩུབ་པའི་རེག་བྱ། ལྕི་བའི་རེག་བྱ། ཨ་ནི་ག་རེ་ཟ་ཡང་བའི་རེག་བྱ། ཨ་ནི་བཀྲེས་པའི་རེག་བྱ། ཨ་ནི་སྐོམ་པའི་རེག་བྱ། ཨ་ནི་གྲང་བའི་རེག་བྱ། འོ་འདུག་བྱས་ནས་འབྱུང་འགྱུར་གྱི་རེག་བྱ་འདི་ལ་བདུན་བྱས། གསུམ་བྱས། ཨ་ནི་དྲུག་བྱས། བདུན། འབྱུང་འགྱུར་གྱི་རེག་བྱ་འདི་ལ་ཕར་དབྱེ་བ་ཕྱེ་ན་འཇམ་པའི་རེག་བྱ། རྩུབ་པའི་རེག་བྱ། ལྕི་བའི་རེག་བྱ། ཡང་བའི་རེག་བྱ། བཀྲེས་པའི་རེག་བྱ། སྐོམ་པའི་རེག་བྱ། གྲང་བའི་རེག་བྱ། འོ་ད་འདི་འདྲ་བྱས་ནས་འབྱུང་འགྱུར་གྱི་རེག་བྱ་འདི་ལ་དབྱེ་བ་ལོགས་ཀ་ཕྱེ་ནས་ནང་ཆོས་ཀྱི་ནང་དུ་དྲུག་བདུན་བཤད་ཀྱི་འདུག་ད་བདུན་འདི་འདུག་བྱས་ནས་བཤད་པ་རེད་དེ། ཡིན་ནའི་དངོས་ཡོད་གནས་ཚུལ་ཡག་པོ་ཞིག་བལྟས་པ་ཡིན་ན་རེག་བྱ་འདི་གསུམ་ནང་ལ་ཚུར་འདུས་དགོས་པ། འཇམ་པ་དང་རྩུབ་པ་དང་། འཇམ་པ་དང་རྩུབ་པ་གང་ཡང་མ་ཡིན་པ། ཡིག་ཆ་འདི་གསུམ་ནང་ལ་མ་འདུས་པ་དེ་ཡོད་མ་རེད་བ། ཡིན་མེད་རེད། ཡིན་ནའི་ད་འབྱུང་འཇུག་གི་རིགས་ཆ་དེ་ཚོ་བདུན་བཤད། བདུན་སོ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 ་གི་ཁོ་ག་ལ་འབྱུང་བ་བཞི་ཚུར་འགྲེལ་སྟངས་ཀྱི་རྒྱུ་ལ་ཁྱད་པར་ཡོད་པའི་ཆ་ནས་ཨ་ནི་ཁོ་བདུན་ཅིག་ཡོང་བསྡད་ཀྱི་ཡོད་ས་རེད་བསམ་བསམ་འདྲ་ཞིག་འདུག་དཔེར་ན་ཆ་བཞག་ན་འཇམ་པའི་རིགས་ཆ་འདྲ་བོ་ཆ་བཞག་ཡིན་ན། འཇམ་པའི་རིགས་ཆ་དེ་ཨ་ནི་ཆུ་དང་མེ་གཉིས་ཁམས་དེ་སྤྱིར་བཏང་ནས་འབྱུང་བ་བཞི་ཀ་ཚུར་བསྡུ་གི་ཡོད་རེད་བ། འབྱུང་བ་བཞི་ཆ་ཚུར་བསྡུ་གི་ཡོད་པ་ཡིན་ན་ཡང་། འབྱུང་བ་བཞི་ཚུར་བསྡུས་ཡིན་ན་ཡང་ཆུ་ཡི་རིགས་ཆུ་ཡི་འབྱུང་བ་དེ་དང་མེ་ཡི་ད་འབྱུང་བ་ཟེར་བ་མེ་ཡི་ཁམས་དེ་ཨ་ནི་ཤུགས་ཆེ་ཡོད་རེད་ཟེར། འཇམ་པའི་རིགས་ཆ་དེ་ལ་ཆུ་ཡི་ཁམས་དེ་དང་མེ་ཡི་ཁམས་དེ་ཤུགས་ཆེ་བ་ཡིན་ཙང་ཨ་ནི་འཇམ་པའི་རིགས་ཆ་དེ་ཆགས་འགྲོ་གི་རེད། བྱས་ཙང་འཇམ་པའི་རིགས་ཆ་གི་རྒྱུ་དེ་འབྱུང་བ་བཞི་ཡིན་པ་རེད་བ། འབྱུང་བ་བཞི་ཡི་ནང་ནས་ཆུ་ཡི་ཁམས་དང་མེ་ཡི་ཁམས་དེ་ཚུར་ཤུགས་ཆེ་བ་ཚུར་ཤས་ཆེ་བ་ཚུར་བསྡུ་གི་ཡོད་པ་ཡིན་ཙང་ཨ་ནི་འཇམ་པའི་རིགས་ཆ་ཟེར་ཆགས་འགྲོ་གི་རེད་ཟེར་གྱི་འདུག་ད་རྩུབ་པའི་རིགས་ཆ་འདྲ་བོ་ཆ་བཞག་ན་ས་དང་རླུང་གི་འབྱུང་བ་དེ་ཚུར་ཤུགས་ཆེ་བ་བསྡུ་གི་ཡོད་ཟེར་བ། ནམ་རྒྱུན་སྤྱིར་བཏང་ནས་འབྱུང་བ་བཞི་ཀ་བསྡུ་དགོས་རེད་བ། ཚུར་བསྡུས་པ་ཡིན་ན་ཡང་ས་དང་རླུང་གི་འབྱུང་བ་དེ་ཤུགས་ཆེན་པོ་བསྡུས་སོང་ན་ཨ་ནི་རྩུབ་པའི་རིགས་ཆ་ཆགས་འགྲོ་གི་ཡོད་ཟེར་བ། འོ་ད་དེ་འདྲའི་འདྲ་བོ་ཞིག་རེད། ད་ག་ནང་བཞིན་ས་དང་ཆུ་གཉིས། ས་དང་ཆུ་གཉིས་འབྱུང་བ་ས་དང་ཆུ་གཉིས་དེ་ཚུར་ཤུགས་ཆེ་བསྡུས་པ་ཡིན་ན་ཨ་ནི་ལྕི་བའི་རིགས་ཆ་ཆགས་འགྲོ། ལྗིད་ཁོག་ཚ་བོ། ལྕི་བ་ཟེར་ན་ལྗིད་ཁོག་ཚ་བོ་རེད་བ། བྱས་ཙང་ལྕི་བ་ཟེར་ཡ་དང་ཡང་བ་ཟེར་ཡ་དེ་རིགས་ཆ་ག་འདྲ་རེད། ང་ཚོ་ལུས་ཀྱི་ཁ་ཐུག་མྱོང་ཡ་མི་འདུག་བ་ཟེར་མཁན་དེ་འདྲ་འདུག་བ། འདི་ལུས་ཀྱི་ཁ་ཐུག་མྱོང་གི་མ་རེད་ལབ་ན་འདི་འདྲ་ཐུག་ཡ་དེ་གང་ཡང་ཡོད་མ་རེད། ང་རང་ཚོ་ནམ་རྒྱུན་རྒྱ་མ་འདྲ་རྒྱག་གི་ཡིན་ན་ལུས་ཀྱིས་མྱོང་གི་རེད། གང་གི་ལྗིད་ཁོག་ཚ་བ་འདུག་གང་གི་ལྗིད་ཁོག་ཆུང་བ་འདུག་ཟེར། རྒྱ་མ་རྒྱག་མཁན་འདྲ་བོ་བྱས་ན། འདི་རིགས་ཆ་དེ་ལག་པས་ལུས་ཀྱིས་མྱོང་གི་འདུག་བྱས་ཙང་འདི་འདྲའི་གི་ཆ་ནས་གསུང་གི་ཡོད་ས་རེད། ལྕི་བའི་རིགས་ཆ་ཟེར། ཡང་ཁ་ཤས་ཀྱིས་རིགས་ཆ་ལ་ཡིན་གཅིག་མིན་གཅིག་འདི་བ་ཅིག་དང་ལག་པས་ཀྱིས་ཐུག་དགོས་ཡས་སོ་འདི་འདྲའི་དུ་མ་རེད་བ། ཁོ་རྒྱ་མ་རེ་རྒྱག་གི་ཡིན་ན་ལག་པས་ཀྱིས་འདི་ཡང་པོ་འདུག་འདི་ཡང་མི་འདུག་ཟེར་ལམ་སང་མྱོང་ཐུབ་ཀྱི་འདུག་འོ་དེ་ལྕི་བའི་རིགས་ཆ་དང་ཡང་བའི་རིགས་ཆ། བྱས་ཙང་ལྕི་བ་ཟེར་ཡ་དེ་ག་ཅིག་འབྱུང་བ་བཞི་བསྡུ་དགོས་པ་དེ་འབྱུང་བ་བཞི་ཡི་ནང་ནས་ས་དང་ཆུ་གཉིས་དེ་ཤུགས་ཆེ་བསྡུས་སོང་ན་ལྕི་བའི་རིགས་ཆ་ཆགས་འགྲོ་གི་ཡོད་ཟེར་བ། འོ་ད་དེ་འདྲས། ད་ད་ག་ནང་བཞིན་འབྱུང་བ་བཞི་ཡི་ནང་ལ་མེ་དང་རླུང་གི་འབྱུང་བ་དེ་ཨ་ནི་ཤུགས་ཆེན་པོ་བསྡུས་སོང་ན་མེ་ཡང་ཡང་པོ་རེད། རླུང་ཡང་ཡང་པོ་རེད་བ། དེ་གཉིས་ཤས་ཆེ་བ་བསྡུས་སོང་ན་ཡང་བའི་རིགས་ཆ་ཆགས་འགྲོ་གི་རེད། ལྕི་བའི་རིགས་ཆ་དང་ཡང་བའི་རིགས་ཆ་གཉིས་ཀྱི་ནང་ནས་ཡང་བའི་རིགས་ཆ་དེ་ཆགས་འགྲོ་གི་རེད་ཅེས་ཟེར། ད་ད་ག་ནང་བཞིན་ཨ་ནི་ག་རེ། རླུང་གི་རིགས་ཆ་དེ་ཤུགས་ཆེན་པོ་བསྡུས་སོང་ན་ཨ་ནི་བཀྲེས་པའི་རིགས་ཆ་ཟེར་གྲོད་ཁོག་ལྟོགས་པའི་ཨ་ནི་ང་ཚོ་ད་ཡ་གྲོད་ཁོག་ལྟོགས་དུས་ཚོར་སྣང་ཅིག་འགོར་བ་ང་ཚོར་ཅིག་མྱོང་གི་ཡོད་རེད་བ། དེ་ལུས་ཤེས་ཀྱིས་ཅིག་མྱོང་དུས་ཙམ་པ་ལ་འདི་རླུང་གི་འབྱུང་བ་རླུང་གི་ཁམས་དེ་ད་ཤུགས་ཆེན་པོ་ཞུ་ཞིང་བསྡུས་འགྲོ། ད་རླུང་གི་རིགས་ཆ་དེ་ཤུགས་ཆེ་ཤོས་ཡིན་ཟེར་བ། ད་དེ་འདྲ་ཅིག་རེད། འོ་དེ་འདྲ་ཅིག་རེད། ད་དེ་ནས་སྐོམ་པའི་རིགས་ཆ་དེ་ང་ཚོ་ཁ་སྐོམ་དུས་ཙམ་པ་ལ་འབྱུང་བ་མེ་ཡི་རིགས་ཆ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཚུར་བསྡུས་ཡོང་གི་ཡོད་རེད་ཟེར་ད། ཨ་ནི་བསྡུས་ཡོང་དུས་ཙམ་པ་ལ་ང་ཚོ་མེ་ཡི་རིགས་ཆ་གི་བྱ་བ་ཤུགས་ཆེན་པོ་ཅིག་ཁ་ཞེ་པོ་སྐོམ་ཡས་ཅིག་རེད། ཁ་སྐོམ་དུས་དེ་འདྲ་རེད་དོ། བྱས་ཙང་དྲོད་ཤུགས་ཆེན་པོ་བྱས། ཨ་ནི་མེ་ཡི་འབྱུང་བ་དེ་ཤུགས་ཆེན་པོ་སླེབས་དུས་ང་ཚོ་ཁ་སྐོམ་གྱི་ཡོད་རེད་བ། འོ་ད་དེ་འདྲ་ཡིན་ཟེར། དེ་ནས་གྲང་བའི་རིགས་ཆ་དེ་ཆུ་ཡི་འབྱུང་བ་ཆུ་ཡི་ཆུ་སྤྱིར་བཏང་ད་འབྱུང་བ་བཞི་ཀ་བསྡུ་བ་དེ་ཆུ་ཡི་ད་ཁམས་དེ་ཤུགས་ཆེ་བསྡུ་གི་ཡོད་ཙང་ཨ་ནི་གྲང་བའི་རིགས་ཆ་ཟེར་ཡ་དེ་ཡོང་གི་རེད་ཟེར་དེ་འདྲ་གསུངས་འདུག་འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་འབྱུང་བ་བཞིའི་འགྲེལ་བཤད་འདྲ་བོ་ཅིག་ནང་ཆོས་ཀྱི་ཐོག་ནས་མར་ཞུས་པ་ཡིན་ན། ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ཡང་ད་དེ་རིང་ངས་ཚན་རིག་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱིས་ཞུ་གི་མེད། སྤྱིར་བཏང་ནས་ཚན་རིག་ཁ་ཐུག་ལ་དྲི་དང་རོ། རེག་བྱ་དེ་ཚོའི་སྐོར་ལ་ཡ་དེ་འདྲའི་རྒྱས་པོ་གང་ཡང་ཡོད་མ་རེད། ཡིན་ནའི་ཚན་རིག་གི་ནང་ལ་ག་རེ་གསུངས་ཡོད་ན། དྲི་ཡི་གི་ཨ་ནི་ཡ་དྲི་དྲི་མ་དེའི་རྐྱེན་བྱས་ནས་ཨ་ནི་མ་གི་ཀླད་པ་བར་དུ་ལ་ཡ་བརྡ་ལན་འགྲོ་སྟངས་བརྗོད་ར་དེ་ཚོ་ཡང་ཚན་རིག་གི་ནང་ལོགས་ལ་དྲི་ཞེས་པའི་ལས་ཀ་བྱེད་སྟངས་བརྗོད་ར་དེ་ཚོ་བྲིས་ཏེ་ཧ་ལས་ཡང་སྙིང་རྗེ་མོ་ཡོད་བསྡད་པ་ཅིག་རེད། ད་ནང་བཞིན་ཨ་ནི་རོ་ཡི་ལས་ཀ་བྱེད་སྟངས་ཅིག་ཡོད་ར་དེ་གི་ཀླད་པ་བར་དུ་འགྲོ་སྟངས་བརྗོད་ར་ཁོ་ལྕེ་ཡིས་མྱོང་ནས་རོ་དེ་གས་མྱོང་། ཨ་ནི་ལྕེ་ནས་སོང་ནས་ཡ་གིའི་བར་དུ་ལ་ཡ་ད་བརྒྱུད་ལམ་ཅིག་བརྒྱུད་ནས་ད་འགྲོ་ཡ་བརྗོད་ར་ཡ་གི་ཀླད་པ་བར་དུ་འགྲོ་སྟངས་དེའི་འགྲེལ་བཤད་དེ་ཚན་རིག་ནང་ཧང་སང་ཡག་པོ་འདྲ་བརྗོད་རེད། ད་ག་ནང་བཞིན་རེག་བྱ་གི་ཆ་ལ་ཡ་ཚན་རིག་ནང་ལ་ཁོ་ལུས་ཤེས་ཀྱིས་ཕར་མྱོང་ནས་ལུས་ཀྱི་ད་ཅིག་ན་བ་དང་ཨ་ནི་ཚ་བ་དང་ག་རེ་ཡིན་ན་ལུས་ལ་ཡ་ཅིག་ཁོ་ཚོ་སོ་སོ་ཨིན་ཇིའི་ཚིག་ལ་ཞུས་ན་རི་སེབ་ཊར་ལབ་རེད་བ། རི་སེབ་ཊར་གྱི་བརྒྱུད་ནས་ཨ་ནི་བརྡ་དེ་ལེན་ནས་ཨ་ནི་ཕ་གིའི་ཀླད་པ་བར་དུ་ལ་ཡ་དེ་ནས་འདུག་བྱས་ནས་ཀླད་པ་བར་དུ་འགྲོ་སྟངས་ཅིག་ཡོད་ར། འོ་ད་དེའི་འགྲེལ་བཤད་དེ་གས་དེ་ཚན་རིག་ནང་ལ་ཧང་སང་ཡ་སྙིང་རྗེ་མོ། རེག་བྱ་ཁོ་རང་ངོ་ལ་ག་འདྲ་ག་འདྲ་ཡོད་མེད་དེ་དེ་ནས་ངས་སྤྱིར་བཏང་ནས་ཡོད་ཡོད་ཀྱི་རེད་དེ་ངས་ཁ་གསལ་པོ་དེ་འདྲ་གས་མཇལ་མ་སོང་ཞེས་ཞུ་ཡ་ཡིན། འོ་དེ་འདྲ་ཡིན་ཙང་ད་དེ་རིང་ངས་དེ་ཚན་རིག་དང་འབྲེལ་བ་ཁོ་དྲི་ཁོ་རང་ཁ་ཐུག་དང་རོ་ཁོ་རང་ཁ་ཐུག་གི་ད་ཅིག་འབྲེལ་བ་ཡོད་པའི་དེ་འདྲ་གས་མཇལ་མ་སོང་། ཨ་ནི་འོ་དེ་དེ་རིང་ངས་དེ་དམིགས་བསལ་གྱི་ཚན་རིག་གི་ཐོག་ཏུ་ཚུར་སྦྱར་ནས་ཞུ་ཡས་གལ་མེད་ཞུ་ཡ་ཡིན། ད་ནང་ཆོས་ཀྱི་ནང་ལ་གསུངས་བཞག་རྒྱུ་དེ་ངས་དེ་ད་ག་ལབ་རེད། དུས་ཚོད་མང་པོ་ཅིག་བཏང་མ་དགོས་པ་བྱས་རྡོག་རྡོག་འདྲ་ཚུར་བྲིས་ནས་ཨ་ནི་ཞུས་པའི་ཁུལ་ཡིན། ཨ་ནི་ཚང་མ་ལོ་ལ་ཡ་ཐུགས་ཕན་གསོས་པའི་རེ་བ་རང་ཞུ་གི་ཡོད་དོ་ཞུ་ཡ་ཡིན། ཨ་ནི་ད་དྲི་བ་དང་དོགས་པ་དེ་འདྲ་ཡོད་པ་ཡིན་ན། གལ་ཏེ་ཡོད་པ་ཡིན་ན་ད་ཨ་ནི། ཡ་ད་འདི་ངས་གློག་འཕྲིན་ཟེར་བ་ར་ཨི་མེལ། ཨོ་ཧོ། ཅིག་ནོར་འདུག་ད། འོ་འདི་རེད་ད། ངའི་གློག་འཕྲིན་གྱི་ཁ་བྱང་ནི་འདི་རེད་ཞུ་ཡ་ཡིན། ཨོ། འདིའི་སྒང་ལ་འབྲེལ་བ་གནང་རོགས་གནང་། ཨ་ནི་ཡང་གལ་སྲིད་ཝ་ཊི་སེབ་བརྒྱུད་ནས་འབྲེལ་བ་གནང་མཁན་ན་ཝ་ཊི་སེབ་ཀྱི་ཁ་པར་ཨང་གྲངས་ཟེར་བ་རེད། ད་འདི་ཆགས་བསྡད་ཡོད། འདིའི་སྒང་ལ་འབྲེལ་བ་གནང་རོགས་གནང་ཅེས་ནས་ཞུ་ཡ་ཡིན། འོ་ད་འདི་འདྲ་འདྲ་བོ་ཅིག་ཨ་ནི། ད་གལ་ཏེ་ཡང་ཁྱེད་རང་ཚོ་ལ་ཡ་ཨ་ནི་ག་ཟེར་བ་རེད། དོགས་པ་དང་དྲི་བ་དེ་འདྲ་ཡོད་ན་ཨ་ནི་ཚོགས་པའི་ནང་ལོགས་ལ་བཏང་ན་འགྲིག་གི་རེད་ལ། ཨ་ནི་ཡང་སྒེར་གྱི་ཐོག་ནས་འབྲེལ་བ་གནང་ན་འགྲིག་གི་རེད། ཡང་ཚོགས་པ་ནང་ལོགས་ལ་ཁ་ཤས་ཡང་བཀའ་མོལ་གནང་ཡ་ལ་ཏོག་ཙམ་ཅིག་སྐུ་ངལ་ཡོད་བསྡད་པ་དེ་འདྲ་ཡོང་གི་འདུག་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྒེར་ཐོག་ནས་འབྲེལ་བ་གནང་ན་ཡང་འགྲིག་གི་འདུག་ཅེས་ནས་ཞུ་ཡ་ཡིན། ཨ་ནི་དྲི་བ་ཡོད་ན་སེམས་ལ་མ་ཉར་བ་བྱས་ངེས་པར་དུ་དྲི་བ་བཏང་རོགས་གནང་ཅེས་ནས་ཞུ་ཡ་ཡིན། འོ་འདི་གཅིག་ཞུ་ཡ་བྱས། ཨ་ནི་ད་ངས་འདི་ནས་མར་སློབ་ཁྲིད་བྱེད་བཞག་རྒྱུ་དེ་གས་དེ་ཁྱེད་རང་ཚོ་ལ་ཡང་ཁ་ཚོ་ཐུགས་ཕན་གསོས་པའི་རེ་བ་དང་། ཨ་ནི་ཡང་ནས་ཡང་དུ་བསྐྱར་སྦྱོང་གནང་རོགས་གནང་ཟེར་ནས་ངས་རེ་བ་དང་འབོད་སྐུལ་ཞུ་གི་འདུག་ཨ་ནི་ཡང་བསྐྱར་སྦྱོང་མ་བྱས་པ་ཡིན་ན་ང་ཚོ་ལ་ཡ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཟེར་ཡ་དེ་ནི་ཡོད་མ་རེད་བ། ཆོས་རྒྱུན་གྱི་ཏིང་ངེ་འཛིན་ཟེར་ཡ་དེ་འདྲ་ཡོད་ན་ཨ་ནི་མི་བརྗེད་པའི་གཟུངས་ཟེར་ཡ་དེ་འདྲ་ཐོབ་བསྡད་ཡོད་ན་ཨ་ནི་ཁོ་ག་རེ་བསླབ་པ་ཚར་གཅིག་བསླབ་པ་དེ་ཚང་མ་ཤེས་འགྲོ་ཡ་ད་དེ་ནི་མི་ཚེ་གང་ག་བརྗེད་ཡ་མེད་བཟོ་ཆགས་ཡ་རེད། དེ་འདྲ་ནི་རྩ་བ་ཉིད་ནས་མ་རེད་བ། བྱས་ཙང་ང་ཚོ་དེ་འདྲའི་ཐོབ་མེད་པ་ཡིན་ཙང་བསྐྱར་སྦྱོང་གནང་དགོས་ཡ་དེ་གང་ལྟར་དྲན་པ་ནང་ལ་བརྟན་པོ་ཅིག་མ་བསྡད་བར་དུ་ལ་ང་ཚོས་སློབ་སྦྱོང་ནི་ཡང་ནས་ཡང་དུ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། འདི་འདྲ་རེད། ཨ་ནི་ཁྱེད་རང་ཚོ་ནང་ལ་ཨ་ནི་བཞུགས་པའི་སྒང་ལ་ཨ་ནི་ཅིག་བྲིས་ན་ཡག་པོ་ཡོད། ད་བྲིས་པ་ཡིན་ན་ཨ་ནི་ཡིག་གཟུགས་ཡག་འགྲོ་གི་རེད། དག་ཆ་ཡག་འགྲོ་གི་རེད། ཨ་ནི་བྲིས་ཡག་གི་རྩལ་དེ་ཡག་འགྲོ་གི་རེད། གཞན་ང་རང་ཚོ་བོད་པའི་གི་སློབ་ཕྲུག་མང་པོ་ཅིག་ག་ཟེར་དགོས་རེད། བྲིས་ཡག་ལ་ཡ་སྐུ་ངལ་ཞེ་པོ་ཡོད་དེ། ད་ཅིག་བྲིས་དགོས་རེད་ལབ་ན་དེབ་སྟོན་ཡག་ཁོ་རང་ལ་དཀའ་ལས་ཞེ་པོ་ཡོད་དེ། ངས་དེབ་སྟོན་ཚར་ན་སྨྱུ་གུ་ལེན་ཡག་ལ་ཁོ་དཀའ་ངལ་ཞེ་པོ་ཡོད་དེ། ངས་ད་ཞེ་པོ་ཅིག་འགོར་བསྡད་མཁན་བཟོ་འདྲ་བྱེད་ཀྱི་འདུག་འོ་དེ་འདྲས་མ་གནང་པ་བྱས་བྲིས་ཡག་དེ་དཔེ་གལ་ཆེན་པོ། བྲིས་ན་ཨ་ནི་དྲན་པ་དེ་བརྟན་པོ་ཆགས་ཀྱི་འདུག་ཁོ་བྲིས་བསྡད་པའི་སྒང་ལ་ཁོ་ཡིག་དག་ཆ་དང་ཚང་མ་བསམ་བློ་བཏང་དགོས་དེ་དྲན་པ་དེ་བརྟན་པོ་ཞེ་པོ་ཆགས་ཀྱི་འདུག་དེ་བྲིས་ཡག་ཟེར་ཡག་དེ་ཁྱད་ཆོས་ཞེ་པོ། ཨ་ནི་བྲིས་སྟངས་ཀྱི་ཨིན་ཇིའི་ཚིག་ལ་ཞུས་ན་རའི་ཊིང་སི་ཀིལ། བྲིས་ཡག་གི་རྩལ་དེ་ཡག་པོ་རག་རོགས། ཨ་ནི་རྗེས་མ་མི་ལ་སྙན་ཞུ་རེ་རྒྱག་དགོས་ན། སོ་སོས་དེབ་ཅིག་བྲིས་དགོས་ན། ག་རེ་བྱེད་དགོས་ན། ཨ་ནི་དཔེ་ཡི་གེ་བྲིས་མཁས་པ་ཞེ་པོ་ཆགས་ར། ཨ་ནི་མི་ཀློག་མཁན་དེ་ཚོ་ལ་ཀློག་བདེ་པོ་སྙན་པོ་ཞེ་པོ་དེ་འདྲ་བྲིས་ཤེས་ཀྱི་འདུག་གཞན་ནམ་རྒྱུན་བྲིས་ཡག་གི་གོམས་གཤིས་མེད་དུས་ཨ་ནི་མི་ལ་ཀློག་བདེ་པོ་དེ་འདྲ་བྲིས་ཀྱི་མི་འདུག་མིས་ཀློག་དུས་ཀློག་ཁག་པོ་དེ་འདྲ་བྲིས་ནས། འདི་ཚོ་ནམ་རྒྱུན་བྲིས་ཡག་གི་རྩལ་དེ་ག་དེ་འདང་གི་ཡོད་མ་རེད་བ། འོ་དེ་རེད། ཨ་ནི་བྲིས་ཡག་དེ་ལ་ཡང་ཁྱེད་རང་ཚོ་ཡང་སྐད་ཡིག་མི་འདྲ་མི་འདྲ་དེ་འདྲའི་སྒང་ལ་བྲིས་ཐུབ་ན་ཨ་ནི་སྐད་ཡིག་དེ་ག་དེ་ཡར་རྒྱས་འགྲོ་གི་རེད། བོད་ཡིག་ཙམ་ད་བོད་ཡིག་དེ་བྲིས་དགོས་ཡ་ཡིན་པར་ཁྱེད་རང་ཚོ་སོ་སོ་བོད་པ་ཡིན་པའི་ཆ་ནས་བོད་ཡིག་དེ་གལ་ཆེ་ཤོས་དེ་རེད་བ། ཨ་ནི་གཉིས་པ་དེ་ག་ལ་ཕུན་སུམ་ཚོགས་པའི་ཡན་ལག་ཨ་ནི་སྐད་ཡིག་གཞན་དག་ཨིན་ཇི་དང་ཨ་ནི་ཅིག་རྒྱ་ཡིག་དང་ད་དེ་འདྲའི་སྒང་ལ་ཨ་ནི་བྲིས་ཐུབ་ན། ཨ་ནི་ཏན་ཏན་དགེ་མཚན་ཆེན་པོ་དང་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཡིན་གཅིག་མིན་གཅིག་གནང་རོགས་གནང་། ད་ག་ཞུ་བསྡད་པ་ལས་སློབ་སྦྱོང་ཁོ་རང་ཨིན་ཇིའི་ཚིག་ལ་ཞུས་ན་ཁོ་རང་འདི་རེད་ལ། Education itself enjoyment. གང་ལྟར་སོ་སོ་ཤེས་ཡོན་ཁོ་རང་བསམ་བློ་ཡག་པོ་བཏང་ཤེས་ན་སློབ་སྦྱོང་བྱེད་ཡ་ཟེར་ཡ་དང་ཤེས་ཡོན་ཟེར་ཡ་དེ་ཁོ་རང་རང་བཞིན་གྱིས་ཁོ་རང་ཅིག་བསམ་བློ་བཏང་ཤེས་ན་དཔེ་བདེ་སྐྱིད་རོ། སྐྱིད་པོ་ཞུ་ཡ། ད་དེ་ནང་ལ་གེམ་རྩེ་བ་ནང་བཞིན་ང་ཚོ་གེམ་རྩེ་བ་ནང་བཞིན་དེ་རྩེད་མོ་རྩེ་ཡ་ཡོད་རེད། གེམ་དེ་འདྲ་རྩེ་བ་ནང་བཞིན་ཁོ་རིག་པ་བཏང་སློབ་སྦྱོང་བྱས་ཞེ་པོ་ཅིག་ཡོད་རེད་བ། ཨ་ནི་བྱེད་སྟངས་མ་ཤེས་ན་ཨ་ནི་ཁོ་ག་རེ་ཡིན་ན་དཀའ་ལས་ཁག་པོ་འདྲ་པོ་ཅིག་ཡོད་བསྡད་པ་རེད། འོ་དེ་འདྲ་འདྲ་པོ་ཅིག་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་ཡིན། ཨ་ནི་དམིགས་བསལ་ཞུ་ཡ་མི་འདུག་ཐུགས་རྗེ་གནང་། ཨ་ནི་དེ་རིང་གི་ཉིན་མོ་དེ་སྤྲོ་པོ་ཡོང་བའི་སྨོན་འདུན་ཞུ་གི་ཡིན་འདུག།